ལྷན་རྒྱས་ཉིད་ཐུགས་རྗེ་གནང་། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་ཏུ་ཆིབས་བསྒྱུར་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་མུས་དང་། བཙན་བྱོལ་བོད་གཞུང་གིས་བོད་ཀྱི་བརྙན་འཕྲིན་ལས་རིམ་དབུ་འཛུགས་གནང་པའི་སྐོར་དང་། དེ་བཞིན་གནས་ཚུལ་གཞན་ཁག་ཅིག་ཡོད། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བཙན་བྱོལ་བོད་གཞུང་གིས་གཞུང་དང་མི་མང་། ཆབ་སྲིད་དང་གནས་སྟངས་སོགས་ཀྱི་གནས་ཚུལ་མཁོ་སྤྲོད་གནང་བའི་མཛད་འཆར་གྱི་བརྒྱུད་རིམ་ནང་། ཕྱི་ལོ་1961ལོར་བོད་མིའི་རང་དབང་ཞེས་པའི་གསར་ཤོག་གི་འདོན་སྤེལ་ནས་དབུ་ཚུགས་ཏེ། ཕྱི་ལོ་2006ལོར་དྲ་ལམ་ལ་བརྟེན་པའི་བརྙན་འཕྲིན་ལས་རིམ་དབུ་འཛུགས་གནང་ཡོད་པ་དང་། ད་ཆ་གཟུགས་མཐོང་བརྙན་འཕྲིན་ཐོག་ཉིན་ལྟར་སྟོན་གནང་རྒྱུའི་བརྙན་འཕྲིན་ལས་རིམ་དངོས་སུ་གཟའ་འཁོར་འདིའི་ནང་དབུ་འཛུགས་གནང་འདུག། གཟའ་འཁོར་འདིའི་ལྷག་དཀར་ཉིན་མོའི་ཕྱི་ཡོལ་ཕྱག་ཚོད་3:30པའི་ཐོག་བཙན་བྱོལ་བོད་གཞུང་གི་བསྟི་གནས་རྒྱ་གར་རྡ་རམ་ས་ལར། བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་གཙོས་པའི་གཞུང་ཞབས་དུ་མ་ལྷན་འཛོམས་ཀྱི་མཛད་སྒོ་སྟབས་བདེ་ཞིག་ཚུགས་གནང་འདུག། དེ་སྐབས་སྐུ་མགྲོན་གཙོ་བོ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་བོད་ཀྱི་བརྙན་འཕྲིན་ཞེས་པའི་ལས་རིམ་དབུ་འབྱེད་གནང་འདུག། ད་བར་བཙན་བྱོལ་བོད་གཞུང་གིས་བོད་མི་མང་དང་འཛམ་གླིང་སྤྱིར་གནས་ཚུལ་ཕྱི་གསལ་ནང་གསལ་མཁོ་སྤྲོད་གནང་ཐབས་ཀྱི་ལས་རིམ་དུ་མ་བརྩམས་གནང་ཡོད་པ་ནས། ལྷག་དཀར་ཉིན་དབུ་འབྱེད་གནང་བའི་བོད་ཀྱི་བརྙན་འཕྲིན་ནི་བཙན་བྱོལ་བོད་གཞུང་གི་གཟུགས་མཐོང་བརྙན་འཕྲིན་ཐོག་དངོས་སུ་ཉིན་ལྟར་ཡོངས་རྫོགས་ལ་བོད་གནས་སྤྱན་འབུལ་ཞུ་བར་ལས་རིམ་གཞུང་འབྲེལ་ཐོག་ཐད་ཀར་མཛད་པ་ཐོག་མ་ཡིན་པ་རེད། ལས་དོན་དེ་བཙན་བྱོལ་བོད་གཞུང་གི་བློན་ཆེན་ལས་ཁུངས་བདུན་གྱི་ནང་ནས་ཕྱི་དྲིལ་ལས་ཁུངས་ཀྱི་ཐད་ཀར་ཐུགས་ཁུར་འོག་གནང་རྒྱུ་ཡིན་པ་དང་། ད་ལྟའི་སྐབས་འདིར་རྡ་རམ་ས་ལའི་ས་གནས་སུ་བཅོས་མའི་རྒྱུ་སྐར་ལ་བརྟེན་ནས་བརྙན་འཕྲིན་འདྲ་མིན་སྟོན་མཁན་ཚོང་པ་སྒེར་ཞིག་དང་མཉམ་འབྲེལ་གྱིས་བོད་གཞུང་གི་བརྙན་འཕྲིན་ལས་རིམ་འདི་ཕྱག་ཚོད་24འི་རིང་བསྐྱར་ཟློས་ཡང་ཟློས་ཀྱིས་ཉིན་ལྟར་སྟོན་གནང་གི་ཡོད་པ་རེད་འདུག། བོད་གཞུང་གི་མགྲིན་ཚབ་པ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གསར་འགོད་ལ་དམིགས་ཡུལ་གསལ་བཤད་གནང་བར། Do coverage of news and developments. ཁོང་གིས་གསུངས་དོན། བོད་ནང་གི་གནས་ཚུལ་དང་དེ་བཞིན་འཛམ་གླིང་གི་ས་ཕྱོགས་གང་སར་བོད་དང་འབྲེལ་བའི་གནས་ཚུལ་བྱུང་བ་རྣམས་བཏོན་ནས་མི་མང་གིས་ཤེས་པ་བྱེད་རྒྱུའི་ཆེད་དུ་ཡིན། ཡང་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་གིས་ལས་རིམ་འདི་ནི་ཚོད་ལྟ་ལྟ་བུ་ཞིག་ཡིན་པ་དང་། ད་ལྟ་བཞུགས་སྒར་གྱི་ས་གནས་སུ་སྟོན་གནང་རྒྱུ་ཡིན་ཡང་། མགྱོགས་མྱུར་ཆ་རྐྱེན་མཁོ་སྒྲུབ་བྱུང་ཚེ་བོད་མི་མང་གཙོ་བོར་བྱས་པའི་ཡོངས་རྫོགས་ལ་གནས་ཚུལ་རྣམས་ཕྱི་གསལ་ནང་གསལ་སྤྱན་འབུལ་ཞུ་བར་བོད་ཀྱི་བརྙན་འཕྲིན་འདི་འཛམ་གླིང་ཕྱོགས་མཐའ་ཀུན་ཏུ་སྟོན་ཐུབ་པ་གནང་རྒྱུའི་ལས་གཞི་ཡོད་པ་གསུངས་འདུག། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེས་གཟའ་ཉི་མའི་ཉིན་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨ་རུ་ན་ཅལ་པྲ་དེཤ་རུ་ཆིབས་བསྒྱུར་གནང་རྒྱུ་ཡིན་པ་དང་། ཆིབས་བསྒྱུར་དེར་རྒྱ་ནག་གཞུང་གིས་མུ་མཐུད་དགག་པ་བྱེད་མུས་དང་། གསར་འགོད་པས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་མཆོག་ལ་ཐད་གཏོང་བཀའ་འདྲི་ཞུས་པ་སོགས་ཀྱི་སྐོར་ཞིག་ཚེ་རིང་སྐྱིད་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། ཟླ་འདིའི་ཚེས་8ནས་ཚེས་15བར་བོད་ཀྱི་དབུ་ཁྲིད་གོང་ས་མཆོག་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་ཡོད་པའི་མོན་རྟ་དབང་ལ་ཕེབས་འཆར་ཡོད་པ་དང་། ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་དཀར་ནག་གཉིས་ཀྱི་རྩོད་གཞི་ལ་ཆགས་ཡོད་པའི་ས་ཆ་ཅིག་ཡིན་པས། རྒྱ་ནག་གིས་ཐེངས་འདིའི་གོང་ས་མཆོག་ཨ་རུ་ན་ཅལ་མངའ་སྡེ་ནང་ཕེབས་པ་འདིས། ཁ་བྲལ་གྱི་ལས་འགུལ་སྤེལ་གྱིན་ཡོད་པ་དང་། རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་ཕོག་ཐུག་བཟོ་གི་འདུག་ཅེས་སྐྱོན་བརྗོད་བྱེད་ཀྱིན་ཡོད། ཡིན་ན་ཡང་རྒྱ་གར་གཞུང་གིས། གོང་ས་མཆོག་དུས་རྒྱུན་དུ་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་གནང་ཕྱིན་ཨ་རུ་ན་ཅལ་གཙོས་པའི་རྒྱ་གར་ནང་རང་དབང་གིས་ཕེབས་ཆོག་པར་བརྗོད་ཡོད་པ་དང་། གོང་ས་མཆོག་ནི་རྒྱ་གར་གཞུང་མང་གཉིས་ཀྱིས་བཀུར་བར་འོས་པའི་སྐུ་མགྲོན་རྩ་ཆེན་པོ་ཅིག་ཡིན་པར་བརྗོད་ཡོད་པ་རེད། དེ་བཞིན་བཙན་བྱོལ་བོད་གཞུང་གིས་ཀྱང་རྒྱ་ནག་གི་སྐྱོན་བརྗོད་དང་ངོ་རྒོལ་ལ་མ་ལྟོས་པར་གོང་ས་མཆོག་ཚེས་8ནས་15བར་མོན་རྟ་དབང་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་རྒྱུར་གྲ་སྒྲིག་བྱས་ཡོད་འདུག། རྒྱ་ནག་གཞུང་གིས་གོང་ས་མཆོག་མོན་རྟ་དབང་ལ་ཕེབས་པའི་མཛད་འཕྲིན་འདི་ཆབ་སྲིད་ཀྱི་ལས་འགུལ་ལ་ངོས་འཛིན་གྱིས། ཁ་བྲལ་གྱི་བྱ་སྤྱོད་སྤེལ་བར་ཕེབས་ཀྱིན་ཡོད་པར་ངོས་འཛིན་བྱེད་བཞིན་ཡོད་ཅེས་རྒྱ་ནག་གི་ཕྱི་སྲིད་བློན་ཆེན་མ་ཀྲོ་ཤུས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གི་ཐོག་བརྗོད་ཡོད་འདུག། ཡིན་ན་ཡང་གོང་ས་མཆོག་ཉི་ཧོང་ནང་ཆིབས་བསྒྱུར་སྐྱོང་བའི་སྐབས་སུ་གསུངས་དོན་ལ། གོང་ས་མཆོག་ཁོང་ཉིད་གནས་གང་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་སྐབས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ལས་འགུལ་ལ་ངོས་འཛིན་བྱ་རྒྱུ་ཐལ་དྲགས་ཀྱིན་ཡོད་པ་དང་། ཁོང་གིས་རྟག་ཏུ་ཆོས་ཕྱོགས་ཀྱི་མཛད་འཕྲིན་གཙིགས་སུ་འཛིན་གྱི་ཡོད་པ་ལས། ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་མེད་པར་གསུངས་ཡོད་པ་རེད། ཐེངས་འདིར་རྒྱ་ནག་གིས་གོང་ས་མཆོག་ཨ་རུ་ན་ཅལ་ནང་ཕེབས་རྒྱུར་སྐྱོན་བརྗོད་ག་ཚོད་བྱས་ཀྱང་རྒྱ་གར་གྱིས་ངོས་ལེན་བྱས་མེད་པ་དང་། འདིའི་ཐད་ལ་རྒྱ་གར་གཞུང་གིས། གོང་ས་མཆོག་རྒྱ་གར་ནང་རང་དབང་གིས་ཕེབས་སྐྱོད་བྱ་ཆོག་པའི་རྒྱ་གར་གཞུང་གི་ལངས་ཕྱོགས་ཧ་ཅང་གི་གསལ་བོ་ཡིན་ཅེས་བརྗོད་ཡོད་འདུག། ཡང་ཉེ་ཆར་སྤྱི་ཟླ་10པའི་ནང་དུ་རྒྱ་གར་གྱི་སྲིད་བློན་ཨ་རུ་ན་ཅལ་ནང་གཞུང་འབྲེལ་གྱི་གཟིགས་སྐོར་ལ་ཕེབས་སྐབས་རྒྱ་ནག་གཞུང་གིས་དེར་ངོ་རྒོལ་གྱི་སྐྱོན་བརྗོད་བྱས་ཡོད་པ་དང་། སྐབས་དེར་རྡ་རམ་ས་ལར་རྟེན་གཞི་བྱས་ཡོད་པའི་བཙན་བྱོལ་བོད་གཞུང་གི་བཀའ་ཁྲི་ཟམ་གདོང་རིན་པོ་ཆེ་མཆོག་ལ་འདིའི་ཐད་བཀའ་འདྲི་ཞུས་སྐབས་ཁོང་གིས། India is a democratic country. ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་གྱི་མངའ་ཁོངས་ས་ཆ་ཡིན་པ་དང་། རྒྱ་གར་ནང་དུ་རྒྱ་གར་གྱི་སྲིད་བློན་གང་དུ་ཕེབས་མིན་དེ་རང་དབང་རེད་ཅེས་ལན་འདེབས་གནང་ཡོད་འདུག། དེ་བཞིན་དུ་རྒྱ་ནག་གི་སྐྱོན་བརྗོད་དེར་རྒྱ་གར་ནང་ས་ཁུལ་ཁ་ཤས་སུ་རྒྱ་ནག་གི་རྒྱལ་དར་མེ་ལ་སྒྲོན་པ་སོགས་རྒྱ་ནག་གི་བྱ་སྤྱོད་དེ་ལ་རྒྱ་གར་གཞུང་མང་གཉིས་ནས་ངོ་རྒོལ་བྱས་ཡོད་པ་རེད། ཨ་རུ་ན་ཅལ་མངའ་སྡེ་ནི་རྒྱ་གར་བྱང་ཕྱོགས་ཀྱི་ས་མཚམས་སུ་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་ཡི་ས་ཁྱོན་ཆེན་པོ་གཅིག་རྒྱ་ནག་གཞུང་གི་ཡིན་པར་བརྗོད་ཀྱིན་ཡོད། རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཀྱི་རྩོད་གཞི་འདི་དུས་ཡུན་རིང་པོ་ཞིག་གི་དཀའ་རྙོག་ལ་ཆགས་ཡོད་པ་མ་ཟད། ཉམས་ཞིབ་པ་ཚོས། ས་མཚམས་རྩོད་རྙོག་དེ་ཐག་གཅོད་མ་བྱས་པར་ག་ཚོད་བཞག་ན་དེ་ཙམ་གྱིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བར་བརྡབ་གསིག་ཐེབས་ཀྱིན་ཡོད་པར་བརྗོད་ཡོད་འདུག། ཨ་རུ་ན་ཅལ་མངའ་སྡེའི་ནང་ཡོད་པའི་མོན་རྟ་དབང་ལ་གནས་སྡོད་བྱས་ཡོད་པའི་མི་མང་ནི། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་ལ་འབྲེལ་བ་ཟབ་མོ་ཡོད་པ་མ་ཟད། རྒྱལ་དབང་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་འཁྲུངས་ཡུལ་ཡང་ཡིན་པ་རེད། འཇར་མ་ནིའི་སྲིད་བློན་ལྕམ་ཨང་གེ་ལ་མར་ཁེལ་གཟའ་འཁོར་འདིའི་ནང་རྒྱལ་དོན་ཁག་ཅིག་སྒྲུབ་པར་ཨ་མི་རི་ཀའི་ནང་ཕེབས་ཡོད་པ་དང་། ཕྱི་ཚེས་3་ཉིན་ཁོང་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་འཛོམས་པའི་གྲོས་ཚོགས་སུ་གསུང་བཤད་གནང་འདུག་འབར་ལིན་རྩིག་གྱང་གས་པ་དང་གྲང་དམག་འཁོན་འཛིན་གྱི་དུས་རབས་མཇུག་བསྒྲིལ་བ་ནས་བཟུང་། འཇར་མ་ནིའི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་ཨ་རིའི་གྲོས་ཚོགས་སུ་གསུང་བཤད་གནང་བ་ད་རེས་དེ་ཐེངས་དང་པོ་ཆགས་ཀྱི་ཡོད་པ་རེད། ཕྱི་ཚེས་3་གྱི་སྔ་ཐོག་འཇར་མ་ནིའི་སྲིད་བློན་ལྕམ་ཨང་གེ་ལ་མར་ཁེལ་གྱིས་ཨ་རིའི་སྲིད་འཛིན་དང་མཇལ་འཕྲད་གནང་སྟེ། ཨབ་གྷ་ནི་སི་ཐན་དུ་དམག་དོན་དང་། དེ་ནས་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་གནད་དོན་དང་། དེ་བཞིན་དཔལ་འབྱོར་སོགས་ཀྱི་གནད་དོན་ཁག་ཅིག་གྲོས་བསྡུར་གནང་གྲུབ་རྗེས། ལྕམ་མར་ཁེལ་གྱིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོ་རྒྱུས་བཀོད་ཡོད་པ་སྟེ། ཕྱི་ལོ་1957་ལོ་ནས་ད་བར་འཇར་མ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱིས་ཨ་རིའི་གྲོས་ཚོགས་སུ་གསུང་བཤད་གནང་བ་ད་རེས་ཐེངས་གཅིག་པུ་དང་དང་པོ་ཡིན་པ་རེད། Madam Speaker, the Chancellor of the Federal Republic of Germany. ལོ་རྒྱུས་ཐོག་གི་བྱུང་བ་འདིའི་སྐབས། ལོ་20འི་སྔོན་འཁོན་འཛིན་གྱི་འཛམ་གླིང་དུམ་བུ་གཉིས་སུ་བཅད་པའི་གྲང་དམག་འཁོན་འཛིན་གྱི་མཚོན་རྟགས་འཇར་མ་ནིའི་རྒྱལ་ས་འབར་ལིན་དུ་ཡོད་པའི་འབར་ལིན་གྱང་རྩིག་གཏོར་རྒྱུ་བྱུང་བའི་རྗེས། རྩིག་གྱང་དེ་ཡིས་འཇར་མ་ནི་ཤར་དང་ནུབ་ཅེས་པའི་དུམ་བུ་གཉིས་སུ་མི་ལོ་30་མན་ཙམ་རིང་ཁ་བྲལ་བ་དེར་མཇུག་སྒྲིལ་གྱིས་འཇར་མ་ནི་གཅིག་ཏུ་ཟླ་སྒྲིལ་བྱུང་བར། ཨ་རིས་རྒྱབ་སྐྱོར་དང་མཐུན་འགྱུར་གནང་ཡོད་པར་ལྕམ་མར་ཁེལ་གྱིས་ཐུགས་རྗེ་ཆེ་ཞུས་གནང་སོང་། ཁོང་གིས་གསུངས་དོན། འབར་ལིན་རྩིག་གྱང་མེད་པ་ཆགས་ཏེ་ལོ་ངོ་20འི་དུས་དྲན་མ་རན་ཙམ་གོང་གི་དུས་འདིར། ཁྱེད་ཚོར་གཏམ་བཤད་བྱེད་རྒྱུའི་དམིགས་བསལ་གོ་སྐབས་དང་གུས་བརྩི་གནང་བར་ཐུགས་རྗེ་ཆེ། ལོ་20འི་སྔོན་རྩིག་པ་དེ་གཏོར་བཤིག་མ་བྱུང་བའི་གོང་། ཁྱེད་ཚོའི་མདུན་ལ་ལངས་རྒྱུའི་བསམ་བློ་ཕར་ཙམ་བཞག་ཨ་རིར་འགྲིམ་འགྲུལ་བྱ་རྒྱུ་བྱུང་རྒྱུ་ཡང་བསམ་པའི་ཡུལ་མེད། ང་ཚོ་འཇར་མ་ནིའི་མི་མང་ཚོར། ང་ཚོའི་ཨ་རིའི་གྲོགས་པོ་ཁྱེད་ཚོ་བཀའ་དྲིན་ཆེ་བ་ཡིན་པ་ངས་ཤེས་ལ། བཀའ་དྲིན་ནམ་ཡང་བརྗེད་ཐབས་མེད། I personally shall never ever forget this. ཉིན་གསུམ་རྗེས་འདི་ཟླའི་ཚེས་9འི་ཉིན་འབར་ལིན་རྩིག་པ་རྩ་གཏོར་ཕྱིན་ནས་ལོ་ངོ་20་འཁོར་གྱི་ཡོད་པ་རེད་འདུག་ལོ་20འི་སྔོན་འཛམ་གླིང་ནང་དམག་ཆེན་གཉིས་པའི་རྗེས་འབྲས་ལྟ་བུར་གྲང་དམག་འཁོན་འཛིན་གྱི་དུས་ཡུན་བྱུང་ཡོད་པ་དང་། འཁོན་ཤུགས་ཀྱིས་གང་སར་འཇིགས་ལྷང་ལྷང་ཡོད་པའི་འཛམ་གླིང་དུམ་བུར་ཡོད་པའི་གནས་སྟངས་དེ། འཛམ་གླིང་སྤྱི་ལས་འཇར་མ་ནི་རུ་ཚོར་སྣང་ཆེ་བ་བྱུང་འདུག་འཇར་མ་ནིའི་རྒྱལ་ས་འབར་ལིན་དུ་འཁོན་འཛིན་དེ་དེ་བས་ཀྱང་ཚོར་སྐྱེན་ཆེ་བ་ཡོད་པ་སྟེ། རྒྱལ་ས་དེར་ཨུ་རུ་སུ་དམར་པོའི་འོག་ཏུ་ཤོར་བའི་ཤར་འཇར་མ་ནི་དམར་པོའི་གཞུང་གིས་བྱང་མཚོ་ཨེཊ་ལན་ཊིག་དམག་དོན་ཆིངས་ཡིག་སྒྲིག་འཛུགས་དང་མཐུན་ཕྱོགས་སུ་གནས་པའི་ནུབ་འཇར་མ་ནི་བར་དུ་གཅོད་པར་མི་ལོ་96་ཙམ་གྱི་རིང་ཐུང་གི་འདུ་ཚིགས་ཤིག་1961་ལོར་རྒྱག་པ་ནས་བཟུང་ཤར་ཕྱོགས་དང་ནུབ་ཕྱོགས་ཀྱི་ཡུལ་མི་རྣམས་ཧ་ལམ་ཐུག་རྒྱུ་མེད་པའི་དཀའ་སྡུག་བྱུང་བའི་སྟེང་། འཇར་མ་ནིའི་ཤར་ཕྱོགས་ཀྱི་ཡུལ་མི་ཚོ་དམར་པོའི་གཞུང་གཞན་ལྟར་དམར་པོའི་སྟངས་འཛིན་ལམ་ལུགས་འོག་སྡུག་པོ་ཆེན་པོ་མྱངས་ཡོད་པ་སྟེ། དེ་གར་མི་མང་བར་སོ་པ་ས་ཡ་མང་པོ་འཇོག་རྒྱུ་དང་། ཡུལ་ནང་ཤེས་བྱའི་གནས་ཚུལ་ཐམས་ཅད་གཞུང་འཛིན་པས་སྟངས་འཛིན་བྱས་པ་དང་། སྲིད་དབང་འཛིན་མཁན་དང་ཐ་དད་པའི་ལྟ་སྤྱོད་ཕྱིར་འདོན་བྱུང་མ་ཐག་གསང་བའི་ཉེན་རྟོག་པས་སུན་པོ་བཟོ་རྒྱུ་སོགས་ཀྱི་དཀའ་སྡུག་བཟོད་དཀའ་བ་བྱུང་སྟེ། ཡུལ་མི་ས་ཡ་བརྒལ་བ་ཤར་འཇར་མ་ནི་ནས་བྲོས་བྱོལ་ལ་ཕྱིན་ཡོད་པ་རེད་འདུག 1989་ལོར་འབར་ལིན་རྩིག་གྱང་རྩ་གཏོར་སོང་བའི་ལོ་གཅིག་རྗེས་འཇར་མ་ནི་ཤར་དང་ནུབ་གཉིས་སླར་ཡང་གཅིག་ཏུ་སྒྲིལ་རྒྱུ་བྱུང་ཡོད། ད་ལྟ་འཇར་མ་ནིའི་ནང་སྔར་དམར་པོའི་འོག་གནས་པའི་ཤར་འཇར་མ་ནིའི་ངོས་ད་དུང་བ་ནུབ་འཇར་མ་ནི་ལྟར་དཔལ་འབྱོར་སོགས་ཀྱི་ཐད་ནས་ཡར་རྒྱས་འདྲ་འདྲ་འགྲོ་མ་ཐུབ་པའི་གནས་སྟངས་ཤིག་ཡོད་པ་རེད་འདུག་ལྕམ་མར་ཁེལ་ནི་ཤར་འཇར་མ་ནིའི་དམར་པོའི་ནང་འཚར་ལོངས་བྱུང་ཡོད་པ་དང་། འཇར་མ་ནིའི་བུད་མེད་ཀྱི་སྲིད་བློན་དང་པོ་དེ་ཡིན་པ་མ་ཟད། གཟའ་འཁོར་སྔོན་མར་ཁོང་འཇར་མ་ནིའི་སྲིད་བློན་དུ་ཐེངས་གཉིས་པར་འདེམས་བསྐོ་བྱུང་འདུག་ལྕམ་མར་ཁེལ་གྱིས་རྒྱ་ནག་གཞུང་གི་དགག་པ་དང་། དེ་བཞིན་རང་ཉིད་ཀྱི་གཞུང་གི་ནང་ཁུངས་ནས་སྐུལ་འདེད་སོགས་ལ་མ་གསན་པར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་ཡོད་པ་མ་ཟད། རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་དང་མཇལ་འཕྲད་གནང་སྐབས་བོད་རྒྱ་གཉིས་ཀྱི་རྩོད་རྙོག་སེལ་བར་ཞི་མོལ་གནང་དགོས་པའི་ནན་སྐུལ་ཐད་ཀར་གནང་ཡོད་པ་རེད། ད་རེས་ལྕམ་མར་ཁེལ་གྱིས་ཨ་རིའི་གྲོས་ཚོགས་སུ་འབར་ལིན་རྩིག་གྱང་གཏོར་བའི་རྗེས་དམར་པོའི་དབང་སྒྱུར་ལས་འཇར་མ་ནི་ཁ་བྲལ་བ་གཉིས་གཅིག་ཏུ་སྒྲིལ་བར་ཕྱག་རོགས་གནང་པ་ལྟར། དེང་སྐབས་འཛམ་གླིང་ནང་ཡོད་པའི་འགལ་ཟླའི་རྩིག་གྱང་ཁག་མེད་པ་བཟོ་བར་ཕྱག་རོགས་གནང་རོགས་ཞེས་འབོད་སྐུལ་ཞུས་གནང་འདུག་གཙོ་བོར་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་འཇར་མ་ནིའི་སྲིད་བློན་ལྕམ་མར་ཁེལ་གྱིས་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་ཡུ་རོབ་ཀྱི་འགོ་ཁྲིད་གཞན་པ་ཚོས་རྒྱབ་སྐྱོར་བྱས་པའི་འཛམ་གླིང་གི་གནམ་གཤིས་ལས་དོན་ཐད་གྲོས་ཚོགས་ཀྱི་ཞལ་མཐུན་ནས་རྒྱབ་སྐྱོར་གནང་བར་རེ་སྐུལ་ཞུས་གནང་འདུག་གཟའ་འཁོར་འདིའི་ཕྱི་ཚེས་5འི་ཉིན་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མས་སྲིད་འཛིན་གྱི་ཕོ་བྲང་དུ་ཨ་རིའི་གདོད་མའི་མི་རིགས་ཀྱི་ཚོགས་ཆེན་ཆེ་ཤོས་དེ་བསྐོང་གནང་སྟེ། ཨ་རིའི་གདོད་མའི་མི་རིགས་ཀྱི་འགོ་ཁྲིད་རྣམས་ལ་སྲིད་འཛིན་དང་གཞུང་གནས་ལས་བྱེད་པ་རྣམས་དང་གདོང་དང་གདོང་ཐུག་ནས་ཐད་ཀར་བཀའ་མོལ་གནང་བའི་གོ་སྐབས་བསྐྲུན་གནང་འདུག་མི་སྡེའི་ནང་ཆང་རག་སོགས་པའི་བཟི་རྫས་འདྲ་མིན་གྱི་བཟའ་བཏུང་ངན་ལང་ཤོར་བ་དང་། ཚོང་ལས་མེད་པ་དང་སློབ་གྲྭ་ཚགས་ཚུད་པོ་མེད་པ་དང་འཕྲོད་བསྟེན་གྱི་ལས་ཁུངས་དང་ཆ་རྐྱེན་ལེགས་པོ་མེད་པ་དང་། དཔལ་འབྱོར་གྱིས་ཕོངས་པ་སོགས་ཀྱི་དཀའ་ངལ་དུ་མ་འཕྲད་པའི་ཨ་རིའི་གདོད་མའི་མི་རིགས་ཀྱི་སྤྱི་ཚོགས་ཁག་གི་འགོ་ཁྲིད་564་ཕྱི་ཚེས་5འི་ཉིན་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དུ་ཚོགས་ཆེན་ཞིག་ལ་ཕེབས་འདུག་པ་དང་། ཚོགས་འཛོམས་དེར་རང་རང་གི་དཀའ་ངལ་ཁག་སྲིད་འཛིན་ལ་ཐད་ཀར་གསུང་རྒྱུའི་གོ་སྐབས་འགའ་ཤས་བྱུང་བ་མ་ཟད། And we would like you to overturn that. I live in the coastal village. ཨ་རི་གཞུང་དང་ཨ་རིའི་གདོད་མའི་མི་རིགས་ཀྱི་སྤྱི་ཚོགས་ཀྱི་སྒྲིག་འཛུགས་དབར་འབྲེལ་བ་ཇེ་བཟང་དུ་ཇི་ལྟར་གཏང་རྒྱུའི་འཆར་གཞི་ཨ་རིའི་བློན་ཆེན་ལས་ཁུངས་ཁག་གིས་སྲིད་འཛིན་ལ་འབུལ་དགོས་པའི་ལས་འཆར་སྲིད་འཛིན་གྱིས་བཏིང་ཡོད་པ་རེད་འདུག་སྲིད་འཛིན་ཨོ་བྷ་མས་ཁོང་རང་བཞུགས་གནས་སུ་ཡོད་རིང་ ཨ་རིའི་ལོ་རྒྱུས་ནང་གཞུང་གིས་གདོད་མའི་མི་རིགས་ཚོར་བྱེད་སྟངས་ལེགས་པོ་བྱས་མེད་པ་དེ་ཚོ་ཁ་ཕྱོགས་བསྐོར་ཏེ་གདོད་མའི་མི་རིགས་རྣམས་ཀྱི་སྐྱིད་སྡུག་ཐོག་ལས་དོན་བསྐྱང་རྒྱུ་བརྗེད་ཀྱི་མེད་ཞེས་བརྗོད་ཡོད་པ་རེད་འདུག། སྲིད་འཛིན་ཨོ་བྷ་མ་གཟའ་འཁོར་རྗེས་མའི་ནང་ཨེ་ཤི་ཡའི་ཡུལ་གྲུ་ཉི་ཧོང་དང་སིང་ག་ཕོར། ལྷོ་ཀོ་རི་ཡ། དེ་ནས་རྒྱ་ནག་བཅས་སུ་རྒྱལ་དོན་འཚམས་འདྲིར་ཕེབས་ངེས་ཡིན་པ་རེད། གཤམ་ལ་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དེ་རིང་གི་ཀུན་གླེང་གྲོས་གླེང་དབུ་འཛུགས་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཆོག།